མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། ར་ཡེ་ཤེས་སེང་གེ་ལགས་ཀྱིས་མཛད་ནོ་གི་མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་བའི་རྣམ་པར་ཐར་བ། ཀུན་ཁྱབ་སྙན་པའི་རྔ་སྒྲ་ཟེར་གོ་ནོ་འདི་ཀློག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་15་བ། དཔལ་སྡེར་བཞུགས་ཚེ་བུ་མོ་བསོད་ནམས་དབང་མོ་བྱ་བ་གཅིག་གིས་རྟ་མཛོ། བེར་ཐུལ། གཡུ་ཁྲབ་ལ་སོགས་པའི་འབུལ་བ་ཁྲི་ར་ཅན་བྱས་ནས་གདམས་པ་ཕྱིར་བྱུང་བ་ལ། དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་པ་གནང་ནས་སྒོམ་དུ་བཅུག་པས། འགྲོ་དོན་ནུས་པའི་གྲུབ་ཐོབ་མ་བཟང་བོ་ཞིག་བྱུང་། གཡུ་དམར་འབྲི་སྐྱེས་མའི་ཕྲེང་བ་སྡོམ་གསུམ་ཡོད་པ་ཞིག་བཤིག་ནས་ཡར་འབྲོག་ཉ་བ་རྣམས་ལ་གནང་སྟེ། ཉ་མི་གསོད་པའི་དམ་བཅའ་འབུལ་དགོས་གསུངས་པས། ཉན་དུ་མ་བཏུབ་པ་ལ། བླ་མས་ཏིང་ངེ་འཛིན་མཛད་ནས་ཞབས་ས་ལ་བརྡབས་པས། ས་གས་པའི་གསེབ་ནས་དམྱལ་བའི་མེ་ལྕེ་དམར་ལྷབ་ལྷུབ་ཀྱིས་བྱུང་བ་དང་། དེའི་ཚ་ངར་གྱིས་ལྕགས་ཐམས་ཅད་ཀྱང་ཞུ། ངུ་འབོད་ཀྱི་སྒྲས་མི་ཐམས་ཅད་ཀྱང་བརྒྱལ་བ་ཙམ་གྱུར་ནས། ད་འདིར་འགྲོ་བ་ལ་མི་འཇིགས་སམ་གསུངས་པས། དེར་ཐམས་ཅད་ཀྱིས་སྡིག་པ་སྤངས་ནས་ཆོས་བྱས་པས་དངོས་གྲུབ་ཐོབ་པ་མཐའ་ཡས་པ་བྱུང་། དེ་ནས་སླར་ཀམ་པ་ལ་བརྒྱུད། སྨན་ཐང་གནས་དང་ལྷ་ལུང་ལ་སོགས་པར་ཕེབས་ཏེ་འགྲོ་དོན་རྒྱ་ཆེར་མཛད། ཨུ་ཤང་རྡོ་ལ་མཆོད་པ་མཛད་པ་ན། དཔལ་ཕྱག་ན་རྡོ་རྗེ་ལ་རྡོ་རྗེ་ཕོ་ཉ་མོ་64་བསྐོར་བའི་ཞལ་གཟིགས། དེར་བླ་མ་ཐབས་ཞི་བྱ་བ་གསང་འདུས་ལ་མཁས་ཤིང་གྲུབ་པ་བརྙེས་པ་ཞིག་བྱོན་བྱུང་བ་ལ། ར་ཆེན་གྱིས་བེ་ཐུར་ལ་སོགས་པའི་འབུལ་བ་བཟང་བོ་མཛད། ཐུགས་ཕེབས་པའི་བགྲོ་གླེང་ཡང་མང་དུ་བྱུང་བ་ལ། མདོ་སྔགས་གང་ལ་བསྩལ་ཀྱང་ར་ལོ་ཆེན་པོ་རྒྱལ་བས། ཐབས་ཞི་ན་རེ། བགྲོ་གླེང་ཁྱོད་རྒྱལ་ཏེ་རྫུ་འཕྲུལ་ང་ཆེ་ཟེར་ནས་ཁྱི་གྱེན་དུ་བསྐྱིལ། དེར་བླ་མ་ར་ཆེན་གྱིས་དེ་ཡང་ངོ་མཚར་ཆེ་སྟེ། དེ་བས་ངས་འདི་ངོ་མཚར་མི་ཆེའམ་གསུངས་ནས། ཁྱི་ལ་མདུད་པ་བརྒྱབ་པས། ཁོང་ངོ་མཚར་སྐྱེས་ནས་ར་ལོ་ཆེན་པོའི་སློབ་མར་གྱུར། དེའི་རྐྱེན་གྱིས་སློབ་མ་མང་དུ་འདུས་ཏེ། རབ་བྱུང་བ་1200། སྔགས་དཀར་450། བུད་མེད་32་རྣམས་བྱུང་བ་ལ་དབང་ཁྲིད་གནང་བས། བླ་མའི་དབུ་ཐོག་ཏུ་གདུགས་ཡུ་བ་མེད་པར་རང་བྱུང་དུ་འཁོར་བ་དང་། བླ་བྲེ་རྟེན་མེད་པའི་ནམ་མཁའ་ལ་ལྡིང་བ་དང་། སྐུའི་གཡས་གཡོན་དུ་རྒྱལ་མཚན་དང་བ་དན་མང་བོ་འཛིན་མཁན་མེད་པར། རོང་འདུག་པ་སོགས་ངོ་མཚར་དུ་མ་བྱུང་ཞིང་། ཐབས་ཞི་བས་གཙོ་མཛད་པའི་སློབ་མ་ཐམས་ཅད་ཀྱིས་བླ་མ་དཔལ་རྡོ་རྗེ་འཇིགས་བྱེད་དུ་དངོས་སུ་མཐོང་ནས། ཡེ་ཤེས་ཕྱོགས་མེད་དུ་རྒྱས་ཏེ། བདེ་སྟོང་དབྱེར་མེད་ཀྱི་ཏིང་འཛིན་ལ་བརྟན་པ་ཐོབ། ཁྱད་པར་ཐབས་ཞི་བས་ནི། ཕྱིའི་སློབ་མ་ཡང་སྟོང་ཕྲག་བརྒལ་བ་སྨིན་གྲོལ་དུ་མཛད་དེ། མཐར་འཇའ་ལུས་སུ་སོང་། དེ་ནས་བླ་མ་ར་ཆེན་དཔོན་སློབ་རྣམས་ཚོང་འདུས་བྲག་ཁ་དང་། གཡས་རུ་སྟོད་སྨད་དུ་བྱོན་ཏེ། ཐམས་ཅད་ཀྱིས་དད་མོས་འབུལ་བ་དང་། ཆོས་དང་ཟང་ཟིང་གིས་འགྲོ་དོན་མཐའ་ཡས། རབ་བྱུང་བསྙེན་རྫོགས་བརྒྱ་ཕྲག་བརྒལ་བ་བསྒྲུབས། གདམས་པ་བཏབ་པས་གྲུབ་པ་ཐོབ་པའི་སྐལ་ལྡན་ཀྱང་། གྲོལ་ཐུབ་པ་སོགས་115་ཙམ་ཐོན། གྲྭ་ཕྱི་ནང་སྐྱེ་བོ་རྣམས་ཀྱིས་གདན་དྲངས། འབུལ་ཆེན་དུ་མ་བྱུང་བ་རྣམས་ཀྱིས་གསེར་སྐུ་དང་དངུལ་སྐུ་དང་བཀའ་འགྱུར་བཞེངས་པ་སོགས་དགེ་བ་རླབས་ཆེན་མཛད། ཡུལ་དེ་དག་གི་ལྷ་མི་དུ་མ་ལ་ཆོས་གསུངས་ཏེ་ཐར་བའི་ལམ་ལ་བཀོད། དབང་ཁྲིད་མཛད་པས་བློ་འདས་ཀྱི་ཉམས་མྱོང་ཁྱད་པར་ཅན་སྐྱེས་པས། སྐལ་ལྡན་ཕོ་མོ་300་ཙམ་རེ་རྒྱུན་མ་ཆད་པར་བྱུང་། དེ་ནས་སྟོད་སྟོད་སྨད་བར་གསུམ་ཐམས་ཅད་དུ་ཕེབས། སྙན་པའི་གྲགས་པས་སྐྱེ་བོ་ཕོ་མོ་ལོང་བར་མི་ཤོང་བ་ཙམ་མཇལ་བ་ལ་འདུས། གསེར་སྐྱེམས་ཞོ་བརྒྱ། རྣམ་ཐར། ཐབ་ཆ། མར་ཐུད་སོགས་འབུལ་བ་མཐའ་ཡས་པ་བྱུང་། དབང་ཁྲིད་སྤྱི་ཆོས་བསླབ་པ་སྦྱིན་པ་སོགས་ཀྱིས་གདུལ་བྱ་རྣམས་སྨིན་གྲོལ་ལ་བཀོད། འཛར་ནམ་མཁའ་གྲགས་ཀྱིས་སྣ་དྲངས་པའི་སློབ་མ་2500་ལ་ཟབ་ལམ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་པ་གནང་བའི་ཚེ། ནམ་མཁའ་ཤིན་ཏུ་དྭངས་པ་ལ། འཇའ་ཚོན་སྣ་ལྔའི་དྲ་བ། མིག་མང་རིས་ཀྱིས་ཁེབས་པ་ལས་འོད་ཟེར་སྣམ་བུ་བརྐྱང་བ་ལྟ་བུར་དང་། མེ་ཏོག་ཧ་ལོའི་དབྱིབས་ལྟ་བུ་དང་། སྤྱི་བླུགས་དང་། ར་བ་གཟར་ཚུགས་ཀྱི་རྣམ་པ་ལྟ་བུར་ཐུར་དུ་བརྐྱང་བ་མང་བས། བར་སྣང་ཁྱབ་པ་སོགས་ཡ་མཚན་གྱི་ལྟས་བཟང་བོ་བྱུང་། དེ་ནས་རི་ཁྲོད་སོ་སོར་སློབ་མ་རྣམས་གྱེས་ནས་སྒོམ་དུ་བཅུག་པས། རྨི་ལམ་འོད་གསལ་གྱི་རྟོགས་པ་མཐར་ཕྱིན་ནས་སངས་རྒྱས་ཀྱི་ཞིང་དུ་མར་བགྲོད་ནུས་པ་ཤ་སྟག་བྱུང་། རྩིག་པ་ལ་ཐོགས་མེད་དུ་བཞུད་ནས་དམར་ཡུལ་གདུང་ཁང་མཇལ་ཚུལ། དེ་ནས་གཞུང་སྤྲེལ་ཞིང་དུ། རྗེ་བཙུན་དམར་ཡུལ་གདུང་ཁང་མཇལ་དུ་བྱོན་པས། དམར་ཡུལ་གྲྭ་སློབ་ཉུང་བ་འགའ་ཞིག་གིས་སྲས་དར་མ་མདོ་སྡེ་གྲོངས་པའི་བྱེད་ནད་བྱས་ཏེ་གདུང་ཁང་གི་མཇལ་ཁ་མ་བཏུབ་པ་ན། བླ་མ་རྩིག་པ་ལ་ཐོགས་མེད་དུ་བཞུད་ནས་གདུང་ཁང་ལ་དཀར་མེའི་སྙན་ཤལ་ཕུལ། དེའི་ཚེ་སྐུ་གདུང་ནས་རིང་བསྲེལ་སྲན་མ་རློན་པ་ཙམ་ཁ་མདོག་སྣ་ལྔ་འབར་བ་ཞིག་རྗེ་འདིའི་སྐུ་པང་དུ་བབས། འགྲོ་འདུལ་ཧེ་རུ་ཀ་སྟག་ལ་ཆིབས་པ། འཁོར་གྲུབ་ཐོབ་80ཡིས་བསྐོར་བ་བྱོན་ནས་བྱིན་གྱིས་བརླབས་པར་གཟིགས། སླར་ཕྱིར་ཕེབས་པས་ཀུན་ངོ་མཚར་སྐྱེས་པ་ལ། ཁོང་རྣམས་ཀྱིས་འདི་མིག་འཕྲུལ་ཡིན་ཟེར་ནས་སྐུར་བ་བཏབ། དེ་ལྟར་ཉེ་སྐོར་བ་རྣམས་འབབ་པས་བཀག་ཀྱང་། སྟོད་གཞུང་གསུམ་གྱི་སྐྱེ་བོ་དམངས་རྣམས་ནི་བླ་མ་ར་ཆེན་ལ་ཆེས་དད་པས། ཆོས་ཞུ་བ་དང་འབུལ་བ་བྱེད་པ་རྒྱུན་མི་ཆད་པར་བྱུང་བས་ཁོང་རྣམས་ལྷག་པར་མ་དགའ་སྟེ། གཟིམ་ཆུང་ངུ་ཚང་བ་སོགས་བྱས་པ་ན། བླ་མས་སྐུ་སྐེད་ནས་ཕུར་བུ་བཏོན་ཏེ་ཕུར་སྐོར་མཛད་པས། མི་ངན་དེ་དག་གཅིག་ཀྱང་མ་ལུས་པ་ཁྲག་སྐྱུགས་ཏེ་ཤི། གློ་བུར་དུ་ས་གཡོས་དང་འུར་སྒྲ་ཆེན་པོ་བྱུང་། ཁང་ཁྱིམ་ཐམས་ཅད་ཀྱང་ཞིག་པར་ཐུག་ནས་ཀུན་ཅི་བྱ་གཏོལ་མེད་དུ་གྱུར་པ་ན། རྔོག་མདོ་སྡེ་པར་མཛད་ནས་ཐམས་ཅད་ཡོན་བདག་དང་སློབ་མར་ཆད། དེར་ཁྲོམ་ཆེན་པོའི་དབུས་སུ་བླ་མ་བྱོན་པ་ལ། རྔོག་གིས་ཕྱག་མཛད་ནས། ཁྱེད་ལ་བླ་མ་ཆེན་པོ་ཞིག་གིས་འགྲོ་བ་ལ་གནོད་པ་འདི་འདྲ་མི་མཛད་པར་ཞུ། མི་ཀུན་གྱི་ཁ་ཟེར་དུ་འོང་ཞེས་པས། བླ་མས་མགུར་འདི་གསུངས་སོ། ཀྱེ་མ་དུས་ཀྱི་མཐར་སྐྱེས་པའི། འགྲོ་བའི་ཁ་ལ་ཆ་བཞག་མེད། ཕན་འདོགས་བྱས་ཀྱང་གནོད་པར་བསྒོམ། འདི་ཀའི་སྔོན་ཡང་འཁོར་བར་འཁྱམས། འཁོར་བའི་གསལ་ལས་སྐྱོབ་པ་འདི། རང་དོན་གཞན་དོན་གཉིས་ཀ་སྟེ། དེའི་ནང་ནས་གཞན་དོན་ཡིན། འདུལ་དཀའི་འགྲོ་བ་ཕན་ཕྱིར་ཡིན། དེ་ཡང་མདོ་སྡེ་ཐབས་མཁས་ལས། དེད་དཔོན་སྙིང་རྗེ་ཆེན་པོ་ཡིས། མི་ནག་མདུང་ཐུང་ཅན་བསད་པས། བསྐལ་པ་འབུམ་གྱི་ཚོགས་རྫོགས་ཤིང་། དེ་ཡང་ལྷ་རུ་སྐྱེ་བར་གསུངས། གསང་བ་འདུས་པའི་རྒྱུད་ལས་ཀྱང་། རྡོ་རྗེ་གསང་བ་འདི་ལྟ་བུའི། སེམས་ཅན་ཐམས་ཅད་བསད་ན་ནི། མི་བསྐྱོད་སངས་རྒྱས་ཞིང་དག་ཏུ། རྒྱལ་བའི་སྲས་སུ་སྐྱེ་བར་འགྱུར། དེ་སྐད་རྡོ་རྗེ་འཆང་གིས་གསུངས། འཇམ་དཔལ་དགྲ་ནག་རྒྱུད་ལས་ཀྱང་། ཨེ་མ་བསད་པ་འདི་ནི་བཟང་། བསད་པ་བསད་པ་མ་ཡིན་ཏེ། བསད་པ་མ་ཡིན་སྡུག་ལས་གྲོལ། སྙིང་རྗེ་དམན་པས་འདི་མི་འགྲུབ། ཅེས་དང་གསང་བ་སྙིང་པོ་ལས། ཡང་དག་དོན་རྟོགས་བློ་ཡིས་ནི། མ་རྟོགས་སེམས་ཅན་གནས་སུ་བསྒྲལ། དུས་གསུམ་བདེར་གཤེགས་དེ་ལ་གཉིས། མཆོག་གི་མཆོད་པ་ཆེན་པོ་ཉིད། ཅེས་དང་སངས་རྒྱས་མཉམ་སྦྱོར་ལས། ཤིན་ཏུ་གཏུམ་ཞིང་གདུག་པ་ལ། ཞི་བས་ཕམ་པར་མི་འགྱུར་ཏེ། ཤེས་རབ་ཐབས་ཀྱི་རང་བཞིན་ལས། ཁྲོ་བོར་དེ་བཞིན་གཤེགས་ཀུན་མཛད། ཅེས་དང་། འཇམ་དཔལ་མཚན་བརྗོད་ལས། མཆོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་ཆེ་བ། དེ་སོགས་ལུང་འདྲེན་བསམ་ལས་འདས། སྟོན་པ་ཐུབ་པའི་དབང་པོས་ཀྱང་། ཁྲོ་ཚོགས་སྤྲུལ་ནས་བདུད་སྡེ་བཅོམ། འཕགས་པ་ཐུགས་རྗེ་ཆེན་པོས་ཀྱང་། དྲག་པོའི་གཟུགས་ཅན་དུ་མར་སྤྲུལ། རྒྱ་གར་གྲུབ་ཆེན་དུ་མས་ཀྱང་། མུ་སྟེགས་མང་པོ་བརླག་པར་བྱས། དེ་ཕྱིར་བདག་ཀྱང་མངོན་སྤྱོད་ལ། བརྩོན་པར་བྱེད་པ་དེ་གཙུག་ཡིན། ལས་རྒྱུ་ཡ་ཡི་གུས་པའི་མཐུས། གསེར་དང་འདྲ་བའི་རང་རིག་འདི། ངོ་མ་ཤེས་པས་འཁོར་བར་འཁྱམས། རིགས་དྲུག་འགྲོ་བ་སྣ་ཚོགས་གྲུབ། ཚ་གྲང་བཀྲེས་སྐོམ་བཀོལ་སྤྱོད་དང་། སྐྱེ་རྒ་ན་འཆིའི་འཐབ་རྩོད་དང་། འཆི་འཕོ་ལྟུང་བའི་སྡུག་བསྔལ་སོགས། མི་བཟོད་དུམ་ཁ་དཔག་མེད་མྱོང་། འཁྲུལ་བའི་རྩ་བ་ལས་རྒྱུ་ཡ། བྲག་ལས་མེ་ཡིས་འབྱུང་བ་ལས། རང་བྱུང་ཡེ་ཤེས་རིག་པའི་ཟེར། བཅོས་བསླད་མེད་པ་རྗེན་པར་མཐོང་། ལས་རྒྱ་ཞིག་པས་འཁོར་བ་སྒྲོལ། འཆི་མེད་གཉུག་མའི་བརྟན་ཡུལ་ཟིན། ཟད་པ་མ་ཡིན་སངས་པ་ཡིན། འཁྲུལ་སྣང་གཉིས་འཛིན་སངས་པ་ཡིན། སྟོང་པ་མ་ཡིན་རྫོགས་པ་ཡིན། ཟག་མེད་ཡོན་ཏན་རྫོགས་པ་ཡིན། དེ་ཡང་ཀུན་རྫོབ་དབང་དུ་བསྟན། དོན་དམ་དངོས་པོའི་དབང་དུ་ནི། བསད་བྱ་མེད་ཅིང་གསོད་བྱེད་མེད། སྒྱུ་མས་སྒྱུ་མ་མི་གསོད་བཞིན། འཁོར་འདས་རྡུལ་ཙམ་མི་དམིགས་ན། བསད་བྱ་བདེན་པར་ག་ལ་འགྱུར། སྦྱོར་སྒྲོལ་སྤྱོད་པ་ལས་གཞན་པའི། གསང་སྔགས་བྱ་བ་ག་ན་ཡོད། འདི་ལ་སྡིག་པར་འཛིན་པ་དེ། ཨ་འཐས་བདེན་འཛིན་ཆེ་བས་ལན། ཞེས་གསུངས་པས། ཁྲོམ་ཐམས་ཅད་བློ་སྣ་འགྱུར་ཏེ། སྔར་མི་དད་པ་ཐམས་ཅད་དད་པར་གྱུར། དད་པ་ཐམས་ཅད་གོང་འཕེལ་དུ་གྱུར་ཏེ། ཀུན་གསོལ་བ་འདེབས་པའི་སྒྲ་འུར་དིར་དུ་སོང་ངོ་། དེར་དབང་ཁྲིད་གནང་བས་བདེན་འཛིན་ཞིག་ནས། ཅིར་སྣང་ཆོས་སྐུའི་རོལ་པར་རྟོགས་པའི་སློབ་མ་གྲུབ་ཐོབ་གཏན་མ་ངེས་པ་2000་ཙམ་བྱུང་ཞིང་། སྐྱེ་བོ་ཕལ་བ་ཐམས་ཅད་ཀྱང་སྡིག་སྤོང་དགེ་སྒྲུབ་ལ་གནས་པར་གྱུར། དེའི་ཚེ་ནམ་མཁའ་བཻ་ཌཱུརྱ་ལྟར་དྭངས་ཤིང་གསལ་བའི་དཀྱིལ་ནས་འཇའ་སྣ་ལྔའི་ཆོས་འབྱུང་དང་ཐིག་ལེ་དང་རྩིབ་ཤུལ་དྲི་ཆུ་བཟོ་དབྱིབས་ཤིན་ཏུ་ལེགས་པ་དུ་མ་ཡང་ཡང་ཆགས་ཤིང་ཡང་ཡང་ཡལ་བ་དང་། མེ་ཏོག་སིལ་མའི་ཆར་ཆེན་པོ་བབ་ཅིང་། ལོང་བ་གྲུ་བཟང་བའི་ཆད་པ་སོགས་ངོ་མཚར་དུ་མ་བྱུང་། རྔོག་མདོ་སྡེ་ཡང་ཤིན་ཏུ་དད་པར་གྱུར་ནས། བླ་མ་ར་ཆེན་དཔོན་སློབ་རྣམས་གཞུང་རི་བོ་ཁྱུང་ལྡིང་གི་དགོན་པར་གདན་དྲངས་ཏེ། མདོ་སྡེ་ཆ་གཅིག་དང་། འབུམ་ཆ་བཞི། གཡུ་དམར་50་ཐམ་པ། རྣམ་ཐར་ཁྲི་ཚོ་གཅིག། འབྲི་བཞོན་82་སོགས་འབུལ་བ་ཁྲི་ར་ཅན་ཕུལ་ནས་ཆོས་འཁོར་བཙུགས། ཆོས་ཞུ་བ་དགེ་འདུན་ཁོ་ན་ཡང་ཁྲི་ཚོ་ཙམ་འདུས། སྐྱེ་བོ་ཕལ་བ་ནི་གྲངས་ལས་འདས། དེ་རྣམས་ལ་ཆོས་བསྟན་པས་ཕྱིར་མི་ལྡོག་པ་ནས་ཐར་བའི་ས་བོན་གྱི་བར་དུ་བཞག། འབུལ་བ་གང་བྱུང་རྣམས་ཀྱང་གཞུང་རི་བོ་ཁྱུང་ལྡིང་ལ་སོགས་པའི་དགོན་སྡེ་ཆེ་ཆུང་ཐམས་ཅད་དུ་མཚན་བརྗོད་འབུམ་ཐེར་དང་ སྨན་བླ་གདུགས་དཀར་སྒྲོལ་མ་གསུམ་གྱི་སྒྲུབ་མཆོད། མ་ཎི་དུང་ཕྱུར་སོགས་གཏོང་བའི་ཆ་རྐྱེན་དག་གནང་། གསེར་སྐུ་འབུམ་དང་དངུལ་སྐུ་ཆེ་ཆུང་དུ་མ་དང་། རས་བྲིས་མང་དུ་བཞེངས། གཙུག་ལག་ཁང་དུ་མ་ཞིག་གསོ་དང་། ངན་སློང་མང་བོ་ལ་སྦྱིན་གཏོང་མཛད། དེ་ནས་རྔོག་གིས་དབུ་མཛད་པའི་སློབ་མ་1070་ཙམ་ལ་དབང་དང་གདམས་པ་མཛད་པས། བོན་པོའི་ནང་ནས་འབྲུག་གི་སྒྲ་ལྟ་བུའི་སྔགས་ཀྱི་སྒྲ་ཨུ་རུ་རུ་བྱུང་ཞིང་། གཏོར་མར་དྲོད་སྐྱེས་ཏེ་གཏོར་རྡུལ་ལག་པས་མི་ཚུགས་པ་ཙམ་དུ་གྱུར་པ་དང་། ནང་མཆོད་ཀ་པཱ་ལ་འཁོལ་བའི་རླངས་པ་ལ། འཇའ་ལྔ་ལྡན་རྩ་བ་གཅིག་ལ་རྩེ་མོ་གསུམ་དུ་ཡོད་པར་གྱུར་པའི་ནང་ནས། འོད་ལྔའི་ཐིག་ལེའི་ཐིག་ཕྲན་དུ་མ་འཕྲོ་བ་སོགས་ལྟས་བཟང་བོ་བྱུང་། མཐར་ཁྲི་ཐོག་ནས་སོ་སོ་སྒྲུབ་པ་ལ་བཙུད་པས། རྔོག་ལ་དཔལ་རྡོ་རྗེ་འཇིགས་བྱེད་དང་ཕག་མོའི་ཞལ་གཟིགས། ཟག་མེད་ཀྱི་མངོན་ཤེས་རྫུ་འཕྲུལ་ཐོབ། རྟོགས་པ་ནམ་མཁའ་དང་མཉམ་པར་གྱུར་ཏེ། བཀའ་སྲུང་རྣམས་བྲན་དུ་འཁོལ། ཞེས་སློབ་མ་5000་ཙམ་སྨིན་གྲོལ་དུ་མཛད་ནས། མཐར་སྐུ་འདས་ཚེ། འཇའ་འཁོར་མོར་གཟིགས། རིང་བསྲེལ་སྣ་ལྔ་དཔག་ཏུ་མེད་པ་བྱུང་། སློབ་མ་གཞན་རྣམས་ཀྱིས་ཀྱང་ཁྱེད་ཀྱི་དོན་ལ་བརྟན་པ་ཐོབ་སྟེ། ཆུ་བོ་དང་རི་བྲག་སོགས་ལ་ཐོགས་པ་མེད། ཉིན་མཚན་གྱི་རྒྱུ་མ་གཅིག་ཏུ་འདྲེས། དེ་ནས་གཞུང་སྤྱི་ཤོང་གཞུང་བཀྲ་ཤིས་སྒང་སོགས་ཡུལ་གྲུ་དུ་མར་བྱོན། སྐྱ་སེར་མང་བོ་སྨིན་གྲོལ་དུ་མཛད། འཁྲུག་པ་རྣམས་བསྡུམ། བཙོན་རྣམས་བཏོན། དེ་ནས་གྲོ་བོ་ལུང་དུ་བྱོན་པས། ཕྱོགས་དེའི་བླ་དཔོན་དང་དགེ་འདུན་ཐམས་ཅད་ཀྱིས་ཞབས་ཏོག་དང་འབུལ་བ་མཐའ་ཡས་པར་བྱས། མར་པ་བསོད་ནམས་རིན་ཆེན་བྱ་བ་རྗེ་བཙུན་མར་པའི་ཞལ་སློབ་དང་རྒྱུད་གཉིས་ཀ་ཡིན་པ་ཞིག་མཇལ་དུ་བྱུང་། གཡུ་དམར་འབྲི་སྐྱེས་མའི་ཕྲེང་བ་འདོམ་གསུམ་མ་ཞིག་ཕྱག་རྟེན་དུ་ཕུལ་ནས། ར་ལོ་ཆེན་པོ་ལགས། བདག་གིས་རྗེ་བཙུན་མར་པའི་སྤྱན་སྔ་ནས་གསང་སྔགས་ཀྱི་ཆོས་ཟབ་མོ་མང་དུ་ཞུས། ལོ་14འི་བར་དུ་སྒོམ་ལགས་ཏེ། རྣམ་རྟོག་སྣ་ཚོགས་ཀྱིས་སྐྱོ་ནས་སེམས་གནས་སུ་ཡེ་མ་འདོད། ཅི་དྲག་ན་ཞུས་པ་ལ། བླ་མས་མགུར་བཞེངས་པ། རྗེ་སྐྱབས་གནས་གཟུགས་མཆོག་རིན་པོ་ཆེ། དཔལ་ཡུ་རིང་བ་ཡི་ཞབས་ལ་འདུད། མ་རིགས་དྲུག་འགྲོ་ལ་ཐུགས་རྗེས་གཟིགས། ཀུན་མཉམ་ཉིད་རྟོགས་པར་བྱིན་གྱིས་རློབས། གནས་ལུགས་ལ་མཉམ་པར་བཞག་པའི་དུས། ཡུལ་སྣང་དང་རྣམ་རྟོག་གང་ཤར་ཡང་། དེ་སྤང་བླང་མི་ཕྱིར་རང་སར་བཞག། དགའ་མི་དགའ་ཉམས་ཀྱི་མཐོང་མིན་སོགས། ཅི་བྱས་ཡང་རང་ངོ་བལྟས་པས་གྲོལ། ངོ་ཤེས་ན་ཐམས་ཅད་ཆོས་སྐུའི་རྩལ། གང་མི་བདེ་བ་དེ་བདེ་བའི་མཆོག། བོགས་ཆུང་ན་རྗེས་ལ་གསོ་བ་ཐོབ། སྐྱིད་ཆེ་ན་ཞེན་འཛིན་རློམ་སེམས་སྤོང་། ཡུལ་ཡུལ་ཅན་གྱི་ཁམ་བུ་དབྱིངས་སུ་གཅིག། གཉིས་མེད་ཀྱི་ངང་དུ་བློ་ཐག་ཆོད། ཅེས་གསུངས་ནས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་པ་གནང་སྟེ་སྒོམ་དུ་བཅུག་པས། སྤྲོས་བྲལ་ནམ་མཁའ་ལྟ་བུའི་ཏིང་འཛིན་མཐར་ཕྱིན་ནས་ཕྱག་རྒྱ་ཆེན་པོའི་མཆོག་གི་དངོས་གྲུབ་བརྙེས། དེའི་གཏང་རག་ཏུ་ནས། མཁར་ཁྲི་ཚོ་གསུམ་དང་། ཐེར་ཟངས་ཆེན་པོའི་ནང་དུ་མི་ཉ་ཡང་ཤོང་བ་གཅིག་ཀྱང་ཕུལ། ཞེས་འབུམ་ཤང་དུ་དགོན་པ་བཏབ་ནས་བཞུགས་པས། དབུས་གཙང་ཁམས་གསུམ་གྱི་གྲྭ་བུ་སློབ་དཔག་མེད་བྱུང་བ་རྣམས་སྨིན་གྲོལ་དུ་མཛད་དེ་མི་སྣང་བའི་དངོས་གྲུབ་བརྙེས་སོ། གཞན་ཡང་དབང་ཁྲིད་ལ་བརྟེན་ནས་གྲུབ་པ་ཐོབ་པའི་སློབ་མ་རབ་བྱུང་དང་སྔགས་སྐུར་བསྡོམས་པས་715་ཙམ་བྱུང་། གསེར་དང་སྣ་བུ། འབྲུ་ནག་ལ་སོགས་པའི་འབུལ་བ་རྒྱ་ཆེར་བྱུང་བ་རྣམས་སྐུ་མཁར་ལ་སོགས་པ་ཞིག་གསོའི་ཐེབས་སུ་ཕུལ། རྟེན་ཐམས་ཅད་ལ་ན་བཟའ་དང་དཀར་མེ་བཟང་བོ་ཕུལ། མར་པའི་སྲས་རྣམས་ལ་ཡང་བེར་ཐུལ་ལ་སོགས་པའི་འབུལ་བ་དགུ་མཚན་མཛད། སྲས་དཔལ་བོ་ལ་སྲོག་འགག་བྱུང་ནས་ཐབས་ཅི་བྱས་ཀྱང་མ་ཕན་པ་ལ། བླ་མ་ར་ཆེན་གྱིས་རྒྱགས་ཆབ་གནང་བས་ཞི། དེ་ངོ་མཚར་སྐྱེས་ནས་སྲས་ཕལ་ཆེན་གྱིས་བླ་མ་ལ་གདམས་པ་ཞུས། སྒོམ་པའི་རྟོགས་པ་ལ་བོགས་ཆེན་པོ་ཐོབ། དེའི་ཚེ་དུད་སོལ་མ་འཁོར་བཅས་ཀྱིས་སྲོག་སྙིང་ཕུལ་ཞིང་བྲན་དུ་ཁས་བླངས། དེ་ནས་ལྷོ་བྲག་བན་པ་བཙན་སྤྲུལ་སྟོད་སྨད། དབྱུག་གཙང་དཀར་རྒྱལ་པོ། དྲི་ཤུལ། ཆ་འཕྲུལ། གཏམ་ཤུལ། གདང་མཁར། མཁར་ཆུ་སོགས་ལྷོ་བྲག་གི་ཡུལ་གྲུ་དུ་མར་བྱོན། གར་བྱོན་གྱི་སར་སྐྱེ་བོའི་འདུ་ལོང་དཔག་ཏུ་མེད་པ་སྤྲིན་འཐིབས་པ་ལྟར་ཚོགས་ཤིང་། འབུལ་བ་དང་ཞབས་ཏོག་བྱེད་པ་ནི་བར་མ་ཆད་པར་བྱུང་། དེར་ཆོས་འཁོར་མཛད་པས་སྡིག་སྤོང་དགེ་སྒྲུབ་ཀྱི་དམ་བཅའ་འབུལ་བ་མཐའ་ཡས་ཤིང་། དགེ་ཚུལ་སློང་དང་དགེ་བསྙེན་བྱེད་པ་ཡང་ཁྲི་ཕྲག་གཉིས་སུ་བྱེ་བ་བྱུང་། སྒྲུབ་པ་ལྷུར་ལེན་པའི་སློབ་མ་ཁོ་ན་ཡང་བན་པ་ནས་990། བཙན་སྤྲུལ་སྟོད་སྨད་ནས་2800། དབྱུག་ནས་500། གཙང་དཀར་ནས་200། རྒྱལ་པོ་ནས་129། དྲི་ཤུལ། ཆ་འཕྲུལ། གཏམ་ཤུལ་རྣམས་ནས་5500། གདང་མཁར་དང་མཁར་ཆུ་ནས་3000། འདིར་མར་མེ་བའི་ཡུལ་གྲུ་སོ་སོ་ནས་ཀྱང་སྟོང་ནས་བརྒྱའི་བར་ཅི་རིགས་བྱུང་བ་ལ། དབང་དང་གདམས་པ་གནང་ནས་སྒོམ་དུ་བཅུག་པས། སྐུ་ལུས་འདི་ཉིད་ཀྱི་མཁའ་སྤྱོད་དུ་བཞུད་པ་ཡང་མང་བོ་བྱུང་། ཚེ་ཡི་རིག་འཛིན་བརྙེས་པ་ཡང་མང་བོ་བྱུང་། སྤྲུལ་བསྒྱུར་གྱི་ནུས་པ་ཐོན་པ་ཡང་མང་བོ་བྱུང་། ཉམས་རྟོགས་མ་སྐྱེས་པ་ནི་ཡིད་མ་ཆེས། དབང་ཁྲིད་གར་མཛད་ཀྱི་སར་ནད་དང་འཁྲུག་པ་སོགས་རྒྱུན་ཆད། འཇའ་དང་མེ་ཏོག་གི་ཆར་ཐ་དད་པ་ཉིན་རེ་བཞིན་བྱུང་། དྲི་བཟང་བོའི་ངད་ཀྱིས་ཡུལ་ཁམས་ཁྱབ་པ་སོགས་ཡ་མཚན་དུ་མ་བྱུང་། བླ་མའི་སྐུ་ལ་ལུས་འཇམ་དབྱངས་སུ་མཐོང་། ལ་ལས་དགྲ་ནག་ཏུ་མཐོང་། ལ་ལས་གཤེད་དམར་དུ་མཐོང་། ལ་ལས་དཔལ་རྡོ་རྗེ་འཇིགས་བྱེད་དུ་མཐོང་། ལ་ལས་ཕྱག་མཚན་དུ་མཐོང་། ལ་ལས་ཡིག་འབྲུར་མཐོང་། དེ་ལ་སོགས་མཐོང་སྣང་སྣ་ཚོགས་སུ་སྣང་བས་ཀུན་མོས་གུས་ཕུལ། འབུལ་བ་ཡང་གསུང་རབ་མེ་ཏོག་རྣམ་ཐར། གསེར་གཡུ། ཅ་བུར། ན་བཟའ། ཐབ་ཆ་སོགས་བསམ་གྱིས་མི་ཁྱབ་པ་བྱུང་བ་རྣམས། ཐུགས་ཕྱི་ལ་སོགས་པའི་དགོན་གནས་མཐའ་དག་ཏུ་གནང་སྟེ། རྟེན་ཐམས་ཅད་ལ་དཀར་མེ་སྙན་ཤལ་གསེར་གསོལ་ལ་སོགས་པའི་མཆོད་པ་རྒྱ་ཆེན་པོ་དང་། དགེ་འདུན་རྣམས་ལ་འབུལ་བ་མང་ཇ་སྐྱེས་དང་བཅས་པ་མཛད། སྐྱེ་བོའི་ཚོགས་ལ་ཡང་མར་ནས་ཅ་བུར་སོགས་ཀྱི་སྦྱིན་གཏོང་དང་། ལོ་ལོ་བཞིན་སྲོག་བླུ་ཚེ་ཐར་བརྒྱ་ཕྲག་མང་བོ་གཏོང་བའི་ཆ་རྐྱེན་དུ་གཏོང་བར་མཛད། ཇོ་མོ་ཕྱག་ལ་དང་། འབྲོང་བའི་ལྷ་བཙུན། སྒོ་ལ་རི་ཤོད་ལ་སོགས་པའི་ཡུལ་ལ་སོ་སོས་གུས་པར་བཏུད། གཏམ་ཤོད་དུ་བཞུགས། རི་རྩེར་སྐྱོ་སངས་ལ་བྱོན་པས། གཞི་བདག་བྲག་བཙན་སྤུན་བཞིས། ཆིབས་པའི་རྨིག་པ་ནས་འདེགས་པར་ཀུན་གྱིས་མཐོང་། བྲག་གཡང་མཐོན་པོ་ཞིག་གི་རྩེར་ཆིབས་ཀྱི་རྨིག་པ་བཞི་ཀས་རྗེས་གསལ་བོར་བྱུང་། དེ་ནས་ཁོང་ཐང་ལྷ་ཁང་དུ་བྱོན་ཏེ་མཆོད་པ་རྒྱ་ཆེར་མཛད། དེའི་ཚེ་རྣམ་སྣང་གི་ཐུགས་ཀ་ནས་འོད་ཟེར་ལྔ་ཤིན་ཏུ་འཚེར་བ་ཞིག་བྱུང་སྟེ། བླ་མའི་སྤྱི་བོར་ཐིམ་པ་ཀུན་གྱིས་མཐོང་། དགེ་བསྙེན་ཁ་རི་དང་། ཤེལ་གང་དཀར་རིས་གུས་པར་བཏུད། མཁར་ཆུ་དཔལ་གྱི་བྲག་ཕུག་ཏུ་སྐུ་མཚམས་མཛད་པའི་ཚེ། དཔལ་རྡོ་རྗེ་འཇིགས་བྱེད་སྐུ་མདོག་དཀར་བོ་ཞི་བའི་ཉམས་ཅན། ཞལ་ཕྱག་ཡོངས་སུ་རྫོགས་པ་ཞིག་ཞལ་གཟིགས། བྲག་ལ་ཕྱག་ཕྲེང་གི་རྗེས་བྱུང་། སྨྱོན་ཁའི་བླ་མའི་ཆིབས་པ་ལ་གནོད་པ་བྱས་པ་ན། བླ་མ་ར་ཆེན་གྱིས་སྨྱོན་ཁའི་མཚོ་ལ་དམིགས་པ་བཏབ་པས་མཚོ་དེ་ཡང་སྐམ། སྨྱོན་ཁ་འཁོར་བཅས་ཀྱང་ཐལ་བར་བརླག། སླར་ཞག་བདུན་ན་གསོ་བའི་ཏིང་འཛིན་མཛད་པས། མཚོ་ཤུལ་ཡང་སྔར་ལྟར་གང་། སྨྱོན་ཁ་འཁོར་བཅས་ཀྱང་སྔར་བཞིན་འཚོས་པས་དེར་ཅི་གསུང་གི་བཀའ་སྒྲུབ་པར་དམ་བཅས། རྟ་800་ཀྱིས་འབུལ་བ་བྱས། ཡུལ་དེའི་སྐྱ་སེར་དུ་མ་གདམས་པའི་སྨིན་གྲོལ་དུ་མཛད་ནས་ཕྱིར་ཐེགས། ལམ་དུ། གྲུ་གུ་བའི་སྐྱེ་བོ་མཆོག་དམན་ཐམས་ཅད་ཀྱིས་བསྙེན་བཀུར་དང་ཞབས་ཏོག་བཟང་བོ་མང་བོ་བྱས། གདམས་ངག་དབང་བསྐུར་སྡེ་སྣོད་ཀྱི་བཤད་པ་གསུམ་གདུལ་བྱ་རྣམས་བཏུལ། སློབ་མ་གྲུབ་ཐོབ་རང་ཡང་300་ཙམ་ཐོན། དེའི་ཚེ་པ་ཚབ་འདུལ་འཛིན་བྱ་བའི་དགེ་བཤེས་ཤིན་ཏུ་མཁས་པ་ཞིག་དཔོན་གཡོག་ལྔ་ཙམ་བྱས་ནས་དེར་བྱུང་བ་ལ། བླ་མས་སྣ་ལེན་དང་ཞབས་ཏོག་བཟང་བོ་མཛད་པས་ཁོ་ན་རེ། ཁྱེད་སྙན་གྲགས་དང་གདུལ་བྱ་ཆེ་བར་འདུས་པ་ལ། བུད་མེད་བསྟེན་པ་དང་ཐབས་བྱེད་པ་དེ་མ་ལེགས། ད་བུད་མེད་དང་ཐུར་རྒྱུ་བྱེད་པ་འདི་སྤོངས། ཚུལ་ཁྲིམས་གཙང་མ་གཞིར་བཟུང་། ཟང་ཟིང་བདུད་ཀྱི་བསླུ་བྲིད་ཡིན་པས་དེའི་རྗེས་སུ་མ་འབྲང་བར་མཚམས་དང་སྒྲུབ་པ་མཛོད་ཟེར་བ་ལ། བླ་མའི་ཞལ་ནས། དེ་ཡང་ངོ་མཚར་ཆེ་སྟེ། ང་ལ་ཡང་གདེང་འདི་ལྟ་བུ་ཡོད་གསུངས་ནས་མགུར་བཞེངས་པ། བྱིན་རླབས་རྩ་བའི་བླ་མ་དང་། དངོས་གྲུབ་སྩོལ་བའི་ཡི་དམ་ལྷ། དབྱེར་མེད་སྤྱི་བོའི་རྒྱན་དུ་མཆོད། འགྲོ་བའི་བློ་སྣ་ཆོས་ལ་བསྒྱུར། བོད་ཀྱི་བན་ཆུང་རྡོ་གྲགས་ང་། དྲིན་ཅན་བླ་མས་རྗེས་བཟུང་ཞིང་། གདམས་པ་ཟབ་དགུ་ཐོབ་པའི་དུས། ཅིར་སྣང་གྲོགས་ཤར་འདི་ལྟར་ཡོད། ཆོས་ཀུན་རང་གི་སེམས་ཉིད་དེ། སེམས་ཉིད་ངོ་བོས་སྟོང་བ་ལ། བཟང་དང་ངན་པ་བཅོས་སུ་མེད། དྲན་པས་བཟུང་ནས་དགོས་ཀྱི་ཆུང་། སེམས་བྱུང་རྣམ་རྟོག་སྣ་ཚོགས་ཀྱང་། མ་འགགས་རིག་པའི་རང་རྩལ་ཏེ། གང་ཤར་ཆོས་སྐུའི་ཡོ་ལང་ལ། རྣམ་རྟོག་བཀག་ནས་དགོས་ཀྱི་ཆུང་། གནས་འགྱུ་བྱིང་རྒོད་གཡེང་བ་སོགས། ཀུན་ཀྱང་བློ་ཡིས་བཏགས་པ་ཙམ། དོན་ལ་གཞི་མེད་རྩ་བྲལ་ཡིན། སྤོང་ལེན་བྱས་ནས་དགོས་ཀྱི་ཆུང་། ཅིར་སྣང་ལྷ་ལ་གང་མོས་སྔགས། དྲན་རྟོག་ཆོས་ཉིད་རོ་བོར་ཤེས། རྟག་ཏུ་དེ་ལྟར་གནས་པ་ལ། ཐུན་སྒོམ་བྱས་ནས་དགོས་ཀྱི་ཆུང་། རིགས་དྲུག་འགྲོ་བ་གྲངས་མང་ཡང་། དྲིན་ཅན་ཕ་མ་ཤ་སྟག་ཡིན། དེ་ཕྱིར་གཞན་དོན་ཕྱོགས་མེད་སྐྱོང་། ཞི་བདེར་གནས་ནས་དགོས་ཀྱི་ཆུང་། ནང་དུ་རང་སྣང་དབང་འདུས་པས། ཕྱི་ནས་འདོད་དགུ་ཆར་ལྟར་བབས། རྟེན་འབྲེལ་ཤུགས་ཀྱི་ཆོས་ཉིད་ལ། གཡེང་བ་སྤངས་ནས་དགོས་ཀྱི་ཆུང་། སྒྲོལ་བྱ་སྒྲོལ་བྱེད་རང་སེམས་གསུམ། སྒྱུ་མ་ཙམ་དུ་སོ་སོར་ཡང་། ཆོས་ཀྱི་དབྱིངས་སུ་ཐ་མི་དད། མངོན་སྤྱོད་འཛེམ་ནས་དགོས་ཀྱི་ཆུང་། དོན་དམ་ཤེས་རབ་ཡུམ་གྱི་མཁའ། ཐབས་ཆེན་བདེ་བ་ཆེན་པོར་སྦྱོར། ཕོ་ཉའི་ལམ་མཆོག་ཤིན་ཏུ་མྱུར། ལས་རྒྱུར་གནང་ནས་དགོས་ཀྱི་ཆུང་། སྙིགས་མའི་རང་བཞིན་ཤེས་ཙམ་ན། དུག་ལྔ་ཡེ་ཤེས་ལྔ་རུ་ཤར། གཟུང་འཛིན་འཁྲུལ་སྣང་དབྱིངས་སུ་ཡལ། གཉེན་པོ་བསྟེན་པས་དགོས་ཀྱི་ཆུང་། དེ་ལྟར་ཤེས་པའི་གནས་སྐབས་ན། འགྲོ་ཡང་སྒོམ་གྱི་རང་བཞིན་ཡིན། སྡོད་ཀྱང་སྒོམ་གྱི་རང་བཞིན་ཡིན། སྨྲ་ཡང་སྒོམ་གྱི་རང་བཞིན་ཡིན། ཟ་ཡང་སྒོམ་གྱི་རང་བཞིན་ཡིན། གང་ཤར་སྒོམ་གྱི་དཀྱིལ་འཁོར་ཡིན། གུ་ཡངས་བསྐྱངས་པས་གྲོལ་བ་ལ། གཉེན་པོའི་ཨ་འཐས་དགོས་རྒྱུ་མེད། ཅེས་གསུངས་ནས། སྐུ་ལུས་འཇའ་འོད་ཀྱི་ཕུང་བོར་བསྟན་པས། དགེ་བཤེས་དཔོན་གཡོག་རྣམས་ཤིན་ཏུ་དད་པར་གྱུར་ཏེ། སྔར་ལོག་ལྟ་བྱས་པ་བཟོད་པར་གསོལ་ནས། ཆོས་ཕྱིར་བྱུང་བ་ལ། ཟབ་ལམ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་ཁྲིད་གནང་ནས་སྒོམ་དུ་བཅུག་པས། ཟབ་གསལ་གཉིས་མེད་ཀྱི་རྟོགས་པ་ལ་བརྟན་པ་ཐོབ་སྟེ། ཡི་དམ་ལྷའི་ཞལ་མཐོང་ནས་འགྲོ་དོན་ཕྱོགས་མེད་དུ་ནུས་པའི་གྲུབ་ཐོབ་ཅིག་བྱུང་། གཏང་རག་ཏུ་དངུལ་གྱི་མཆོད་ཆ་མཐའ་ཡས་པ་དང་། འཕན་བླ་བྲེ་གཡོ་བ་ལ་སོགས་པའི་མཆོད་རྫས། མུ་ཏིག་གི་མཆོད་རྟེན་ཁྲུ་གང་བ་སོགས། དངོས་སྤྱོད་བཟང་ཞིང་གྱ་ནོམ་པའི་བརྒྱ་འབུལ་ལན་གཉིས་སུ་བྱས།